མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ངའི་བརྙན་ཐུང་འདི་ནི་ཞོགས་ཀས་ཡར་ལངས་ནས་ཕྱིན་དགོང་དག་མ་ཉལ་བར་དུ་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ད་ནམ་རྒྱུན་གྱི་བྱེད་བསྡད་ཡོད་ར། འོ་འདི་ག་རེ་བྱེད་ཡོད་མེད་ངས་འདི་ལ་ཁྱོད་ཚོ་ལ་སྟོན་ཡིན། ཚང་མ་འདི་གང་མང་མང་གཟིགས་རོགས་གནང་། I don't wanna be six feet under. If you can't see me, I see a way to go. Maybe. ཨ་ནི་ང་ཡར་ལངས། ཨ་ནི་ད་ལྟ་ཆུ་ཚོད་7་པ་རེད་ཤག་ར། ཨ་ནི་ད་གིན་གདོང་པ་དེ་འཁྲུ་དུས་ཙམ་པ་སྐད་ཆ་བཤད་ཡ་མི་འདུག་ག་རེ་ཁོ་ཚོ་ཉལ་བསྡད་འདུག་ཨ་ནི་གཉིད་སད་ན་ཚར་ར་བྱས་ཙང་། ང་རང་སོ་གདོང་པ་ཚང་མ་བཀྲུ་ཚར་ཡིན། སྤུ་གུ་ལ་ཁ་ལག་བཟོས་ཚར་ཡིན། ག་རེ་ཟ་ཡིན། སྒོ་ང་དང་བག་ལེབ་དང་ཀ་ཀ་ཝེ་ཆུ་ནི་ཟ་ཡིན། ཀ་ཀ་ཝེ་ཆུ་ཡིན་པས། ཁོ་སྒོ་ང་བཏོན་འདུག་ག་ཨ་མ་མ་ཨ་ནི་འོ་མ་ཡོད་ར། འོ་མ་འཐུང་། འོ་མ་ཅིག་འཐུང་མི་འཐུང་། འོ་མ་འཐུང་། ཞིམ་པོ་འདུག་ད་ད་རེས་ཁྱོད་སློབ་གྲྭ་འགྲོ་ར། ཆུ་ཚོད་7་པ་ནས་ར། ཁོ་ཆུ་ཚོད་7་པ་ནས་ཡར་ལངས། ཨ་ནི་ཞོགས་ཀས་རྟག་པར་སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་ལ་ཡི་གེ་ཡག་པོ་སྦྱང་ཨ། མི་སྲུན་ཀོ་ཀོང་བཏབ་པ་ཅིག་ཁ་ཉན་ཨ། ཧ་གོ་སོང་། ད་རེས་མི་སྲུན་ཀོ་ཀོང་བཏབ་ལ་ཏི་ཏུང་ཀའུ་དེ་ཕར་སྤྲད་ཨ། དྲན་པ་མ་བརྗེད་ཨ། ཧ་གོ་སོང་། དེ་ལྟར་ན་ཡང་ངས་ཚུར་ཁྱེར་ལོ། ཚུར་ཁྱེར་ལེ་མ་རེད། ཕར་སྤྲད་རེད་ལོ། ད་ཅིག་ལངས་ནས་སླེབས་ད། བུ་མོ་ཆུང་བ་དེ་ལངས་ནས་སླེབས་ཡིན་ས་རེད་ད། དེ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། འོ་མ་ཡག་པོ་བཏུང་ཨ། ད་འདི་ཐ་མག་གཏོང་ས་ཞིག་ད་ཐ་མག་གཏོང་ས་ར་དེ་དེ་མེ་དེ་ངས་འདི་རྒྱབ་ལ་སྦས་ནས་བཞག་ཡོད། གཞན་མ་དེ་ཉིན་མོ་ལྟ་བུ་བརླག་རུ་ཁོ་ག་བ་ག་ས་ཁྱེར། གཡག་དེ་ན་གཡག་མེད་ངས་དེ་འདི་གཡག་མི་འདའ། ད་ཁོ་ཚང་མ་ཕྱིས་ཚར་ཡིན་པ་དུག་ལོག་གཡོགས། ཞག་རྩི་བྱུགས་ཚང་མ་ཕྱིས་ཚར། ཞོགས་ཀས་ཁ་ལག་བཟོས་བསྡད་ཡོད། ཇ་བསྐོལ། ཨ་ནི་སྒོ་ང་དང་ཁ་སང་གི་ཚལ་ལྷག་རྒྱུ་དེ་ངས་འདི་ནང་ལ་མཉམ་དུ་མར་བླུགས་བཞག་ཡིན་པ། ཚ་བོ་མཉམ་དུ་ཚ་བོ་བཟོས་ཡིན། ཚ་ཡིན་ལ་ཟ་ཡིན་པ། Bye bye. I love you. Bye bye. Bye bye. ད་ཁྱོད་གཉིས་ཀ་རྒྱུགས། བའི། ད་ཁྱོད་གཉིས་ཀ་ངའི་ནང་ནས་མར་ཕུད་བཞག་ཡིན་ལོ། ད་རྒྱུགས། ཨོ་ད་ང་གསང་སྤྱོད་བཀྲུ་རྒྱུ་གཏོང་གི་མེད་ད་ལོ། གསང་སྤྱོད་བཀྲུ་ཚར་ཡིན་ནི། ད་འོ་དེ་རེད་རེད། ད་ཁོ་གཉིས་བསྡད་ཤག་ཨོའི། ཞོགས་པ་བདེ་ལེགས། ད་ཁྱོད་འགྲིག་མ་སོང་། ཁྱོད་དང་པོ་མཚན་ལ་ང་ཉལ་བཅུག་མ་སོང་། མཚན་ལ་ཡར་ལངས་སོང་ཁྱོད། ཁོ་མཚན་ལ་ཚར་གཉིས་དེ་འདྲ་ལངས་དགོས་རེད། དེང་སང་ར་འོ་མ་སྤྲད། ཆབ་གདང་བརྗེས། བཙོག་པ་སྒུག་ཚང་མ་བྱེད་དགོས་ར། ཁྱོད་ང་ལ་དཀའ་ངལ་བཟོས་ཡོད་ར། ལས་ཀ་མང་པོ་སྤྲད་ཀྱི་འདུག་ད་ཁྱོད་ང་ལ། ང་དཀའ་ལས་ཁག་གི་འདུག་ད། སྙིང་རྗེ་མི་བསྡད་ཀྱི། ཁྱོད་རྗེས་མ་ཆེན་མོ་ཆགས་ནས་དྲིན་ལན་འཇལ་ཨ། ཧ་གོ་སོང་། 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 ཨ་ཙི་ཙི་སྙིང་རྗེ་ཡ་ལ་ཁྱེད། ད་ཡར་ལངས་ལོ། འོ་དེ་འདྲ་རེད། ད་ཉལ་ཆས་བཟོ་རྒྱུ་ཡིན་ད། ད་ངས་ད་ལྟ་རང་ཉལ་ཆས་མགྱོགས་པོ་བཟོས་ནས་ངས་སྟོན་ཡིན་ད། མགྱོགས་པོ་མགྱོགས་པོ་མ་ཕྱིན་ན་མི་ཤེས། ད་ངས་ཡག་པོ་ཆགས་ཡོད་མེད་ང་ཧ་གོ་མ་སོང་། དཀོན་མཆོག་གསུམ། ངས་འདི་བྱས་ཡོད་ག་རེ། ནམ་རྒྱུན་ད་སོ་སོ་གི་ལས་ཀ་བྱེད་བསྡད་ཆོག་དེ་སི་ཊེབ་ག་རེ་ག་རེ་འཁྱེར་བ་དེ་ངས་ཁ་ཐུག་ཁ་ཐུག་རྒྱབ་ནས་སྟོན་བཞག་ཡོད་ཅིག་འོ་དེ་ཨ་ནི་ཡུལ་གྲོ་དེ་ལྟད་མོ་ཆེན་པོ་བྱུང་གི་ཡོད། ཡག་པོ་ཆགས་ཡོད་མེད་ང་ཧ་གོ་མ་སོང་། ནི་ང་འདི་བཟོས་ནས་བླུགས་བཞག་ཡིན། ང་རང་གི་ག་ལ་དྲན་རྟེན་ར། ཨ་ནི་ངེད་ཀྱི་སྤུ་གུ་གི་ཆེན་པོ་ཆགས་དུས་རྗེས་མ་ཁོ་ཚོ་ལྟ་འགྲོ་ར། འོ་དེ་གས་ནི་ལྟད་མོ་ཆེན་པོ་མ་བྱུང་བ་ཡིན་ན་ཨ་ནི་ཁྱོད་ཚོ་ཚང་མ་ལ་ངས་དགོངས་དག་ལབ་ཡིན་ནི། ད་ ད་ནམ་རྒྱུན་ནས་ངེད་ཀྱི་ད་ཉི་མ་རྟག་པར་བྱེད་བསྡད་ཡ་འགྲོ་འབྱོར་ར་ད་འོ་འདི་ད་ག་རང་རེད་ཡ། ཨ་ནི་ད་ད་རེས་ང་དབུགས་ཞེ་པོ་འགག་གི་འདུག་ག་རེ་བྱས་ན་ཧ་གོ་མ་སོང་། ཐང་ཆད་ཡོད་ས་ར་སྐད་བཤད་ར་དབུགས་ཞེ་པོ་འགག་གི་འདུག་ཡ། དེ་བྱེད་དུ་ག་རེ། དབུགས་ཞེ་པོ་འགག་གི་འདུག་ད་རེས་ཡ། ནམ་རྒྱུན་ནས་ད་བྱེད་བསྡད་ཡ་ནི་ད་ག་རང་རེད་ཡ། ཨ་ནི་ད་མཚམས་མཚམས་ཡང་སྤུ་གུ་སྨན་ཁང་ལ་ཁྲིད་ཡ་འགྲོ་གི་འདུག་མཚམས་མཚམས་ཡང་ང་རང་སྨན་ཁང་ལ་འགྲོ་ཡ་འགྲོ་གི་འདུག་ཡང་མཚམས་མཚམས་སློབ་གྲྭ་གི་སྤུ་གུ་ལ་ད་ཅིག་མཛད་སྒོ་འགྲོ་འདྲ་ཡོད་ན་ཡང་ང་ཚོ་སྐད་བཏང་གི་རེད། ཡང་ད་དེ་ཚོ་ཡར་མར་འགྲོ་ཨ་འདྲ་འགྲོ་རེད་ཡ། གཞན་དག་ནམ་རྒྱུན་བྱེད་ཡ་དང་ད་ག་རང་རེད། སྤུ་གུ་ཡར་ལངས་སོ་གདོང་པ་འཁྲུ། སྤུ་གུ་དུག་ལོག་གཡོག་ཁ་ལག་བཟོས། ཁ་ལག་སྤྲད། ཉལ་ཆས་བཟོས། གསང་སྤྱོད་འགྲོ་འཁྲུ། སྤུ་གུ་ལ་འོ་མ་སྤྲད། ཨ་ནི་སོ་སོ་ཉི་མ་གཅིག་ལ་ཆུ་ཚོད་2་མི་ཤེས་ང་ད་རེ་སི་བྱས་རག་མི་འདུག་ཆུ་ཚོད་2་ཅིག་ད་ག་ལ་ཏིས་ལྷོད་ལྷོད་བསྡད་ཡ་རག་འདུག་དེ་ཤུགས་པ་ར་ར་ཨ་ནི་ང་མཚམས་མཚམས་ཡང་མིན་ན་གཉིད་ཁུག་ཡོད། ཡང་མིན་ན་ལྟད་མོ་ལྟ་གི་ཡོད། ཡང་མིན་ན་ཨ་ནི་སོ་སོ་ཕྱི་ལོགས་ལ་གོམ་པ་འགྲོ་རྒྱབ་ཅིག་ཇ་ཁང་འགྲོ་ད་དེ་ཚོ་ནང་ལ་ཀོ་ཧྥི་འགྲོ་བཏུང་ཏིས་ལྷོད་ལྷོད་བྱས་བསྡད་ཡོད། གཞན་དག་ཉི་མ་རྟག་པར་ཨ་འདྲ་ཅིག་བྱས་དེ་ར་མཚམས་མཚམས་ཀླད་པ་ཏིས་བུ་སུ་དོག་པོ་ཆགས་གི་ད་འོང་དེ་གི་ནི་དཀའ་ལས་འདུག་འོང་དེ་གི་ནི། སྤུ་གུ་ཨ་མ་དེ་ཚོ་མཚམས་མཚམས་སོ་སོ་གལ་སྲིད་ཁྱོད་ཚོ་ད་ལས་ཀ་མང་དྲགས་ད་དེ་ནང་འཛུལ་སྒོ་ནང་འདྲ་བྱེད་ཀྱི་རེད། ང་གཅིག་པོ་ཡིན་གྱི་མ་རེད་ཡང་། འོ་དེ་ཚོ་མཚམས་མཚམས་སོ་སོ་དུས་ཚོད་རག་ན་ཕྱི་ལོགས་ལ་འཆམ་འཆམ་འགྲོ་རྒྱུ་ཇ་འགྲོ་བཏུང་ཏིས། ཀླད་པ་ཏིས་ལྷོད་ལྷོད་རི་ལེག་སི་འགྲོ་བཞག་འོ་ལགས། ད་འོ་དེ་འདྲ་བཞག་ད་ཁྱོད་ཚོ་ལ་ཡག་པོ་ཡོད་ས་རེད། འདི་བྱས་ན་སྐྱིད་པོ་འདུག་གཞན་དག་ཉི་མ་རྟག་པར་ནང་འཛུལ་ང་ཚོ་དེ་དཀའ་ལས་འདུག་དེ་ག་ང་ཚོ་ལོ་ཆུང་ཆུང་གི་སྤུ་གུ་སྐྱེས་བྱེད་དུས་ཙམ་པ་ཨ་ནི་སོ་སོ་གི་ལོ་ཚད་འདྲ་བོ་འགྲོ་མཉམ་དུ། ག་རེ་བྱེད་ན་འདི་བྱེད་ནི་འགྲོ་ད་སོ་སོ་ལོ་ཚད་འདྲ་བོ་འགྲོ་དེ་ཚོ་ཕྱི་ལོགས་ལ་འགྲོ་ནས་འདི་བྱེད་ཀྱི་འདུག་ག་རེ་དུག་ལོག་འགྲོ་ཉོས། ཚོང་ཁང་ལ་པར་འགྲོ་རྒྱབ། སོ་སོ་འདྲ་བོ་འགྲོ་མཉམ་དུ་འཁྱམ། སྣང་བ་སྐྱིད་པོ་བྱེད་བསྡད་ཀྱི་འདུག་ཨ་ནི་ད་དེ་འདྲ་ནི་ང་ཚོ་བྱེད་ཡ་རག་གི་མི་འདུག་ང་ཚོ་འདི་བྱེད་ཡ་དུས་ཚོད་དེ་ལ་ད་ག་ལ་སྤུ་གུ་སྐྱེས་དེ་ར་ཨ་ནི་སྤུ་གུ་མཉམ་དུ་བསྡད་དགོས་ར་བྱས་ཙང་ཨ་ནི་སོ་སོ་སོ་འདི་སྐྱིད་པོ་བཏང་འདི་གལ་ཆེན་པོ་རེད་དོ། སོ་སོ་སོ་སྐྱིད་པོ་བསྡད་ན་ཨ་ནི་གཟུགས་པོ་ཡག་པོ་ཆགས། འཕྲོད་བསྟེན་ཡག་པོ་ཆགས། སེམས་པ་སྐྱིད་པོ་ཆགས་ན་ཨ་མ་དེ་སེམས་པ་སྐྱིད་པོ་ཆགས་ན་ཨ་ནི་ག་ལ་སྤུ་གུ་ཡག་པོ་ལྟ་ཐུབ་དོ། གལ་སྲིད་ཨ་མ་དེ་སེམས་པ་སྐྱིད་པོ་མེད་ན་ཨ་ནི་སྤུ་གུ་ཡག་པོ་ལྟ་ཐུབ་མ་རེད། དེ་རེད་མ་རེད། ཨ་མ་དེ་ཚོ་གི་བ་ལ་ཀ་མེན་ཊི་བྲིས་རོགས་བྱ། དེ་ཏག་ཏག་རེད། བྱས་ཙང་ཁྱོད་ཚོ་གི་ཨ་མ་དེ་ཚོ་གི་ཁྱོ་ག་ཡོད་ར། ཁྱོ་ག་དེ་ཚོ་གི་སོ་སོ་སྐྱེ་དམན་དེ་སེམས་པ་སྐྱིད་པོ་བྱ་གལ་ཆེན་པོ་རེད། ནང་གི་ཨ་མ་དེ་སེམས་པ་སྐྱིད་པོ་ན་ནང་ཚགས་ཚུད་པོ་ཉར་ཐུབ་ཀྱི་རེད། སྤུ་གུ་ཡག་པོ་ལྟ་ཐུབ་ཀྱི་རེད། ད་སྐད་ཆ་མང་པོ་མེད་པ་བྱས་ནས་ང་ཁོ་ལ་འོ་མ་སྤྲད་ཡིན། ཉལ་ཆས་བཟོས་ཡིན། ད་ཉལ་ཆས་ཚང་མ་བཟོས་ཚར་ཡིན། ཉལ་ཆས་ཚང་མ་བཟོས་ཚར་ཡིན། དེ་གཙང་མ་ཆགས་དང་། ད་དེ་ནམ་རྒྱུན་རྟག་པར་བཟོས་ཡོད། དེ་འདྲ་རེད། ཡ་ཡ་ཡ་ཡ། ད་ངོས་ལ་ཟེར། ད་ཅི་ངོས་ལ་ཟེར། ཨ་ག་འདི། ད་ཡང་ངུ་ད། ཨ་ཙི་ད་ཉི་མ་ད་ཡ་ཡ་ཡ། ཨོ་ང་ཁོ་ལ་འོ་མ་སྤྲད་དེ་ཡ། ནམ་རྒྱུན་ངེད་ཀྱི་ཨོ་རྩམ་དང་ངའི་ག་ཅི་འོ་མ་ཡོད་ར་ང་མིག་སི་བཏང་ནས་སྤྲད་ཡ། ག་ཅི་ཉན། ང་ཚོ་འོ་མ་དེ་གིས་ཁོ་གྲོད་ཁོག་རྒྱག་གི་མི་འདུག་ང་ཚོ་འོ་མ་དེ་གཅིག་པོ་གིས་ཁོ་གྲོད་ཁོག་རྒྱག་གི་ཡོད་ས་མ་རེད་ཨ་ནི། ཨོ་ད་ངས་ཁོ་བཙོག་པ་ཅིག་དགོས་ཡིན་པ་གཞན་དག་སྙིང་རྗེ། ཁོ་ཚོ་མཚམས་མཚམས་བཙོག་པ་བཏང་མ་ཐུབ་ཨ་ནི་ཁོ་རང་རྙོག་དྲ་ཞེ་པོ་ཞིག་དང་ཉལ་རོགས་མ་བྱེད་ནི་ཡ། ཨ་ནི་བཙོག་པ་དེ་ཚོ་སྒུག་བྱེད་ད་ཨ་ནི་འོ་མ་སྤྲད། སྤུ་གུ་ཆབ་གདན་དེ་ཚོ་གཙང་མ་བཞག་ཨ་ནི་སྤུ་གུ་གཉིད་ད་ར་ཨ་ནི་ཁོ་ཚོ་དཔེ་ཡག་པོ་ཉལ་འདུག་སོ་སོ་ལ་ལྷོད་ལྷོད་བསྡད་རག་དང་དེ་ང་ཁོ་ལ་བཙོག་པ་ཅིག་དགོས་ཡིན་ར། ཁྱོད་ཚོ་ལ་བཙོག་པ་དགོས་དང་ཊེག་ནིག་ཅིག་བསླབ་དགོས་ར། གལ་སྲིད་ཤེས་མཁན་དེ་ཚོ་ད་ཁོ་རང་ཤེས་ཀྱི་ཡོད་པ་ཆ་བཞག་མ་ཤེས་མཁན་དེ་ཚོ་ལ་ཡང་ཊེག་ནིག་ཅིག་བསླབ་དགོས། ད་ལྟ་ཁོ་ཡིན་ན་ཟླ་བ་བཞི་པ་རེད། ད་ཟླ་བ་བཞི་པའི་སྐབས་ལ་ཟླ་བ་བཞི་པ་ཟེར་ནས་ཨེ་འདྲ་བྱེད་ད་ར་ནི། སྤུ་གུ་དེ་བཙོག་པ་འགྲོ་ཤོག་མཚམས་མཚམས་བཙོག་པ་ཤོར་འགྲོ་འགྲོ་བྱེད་ཡིན་བཏང་མ་ཐུབ་ན་ངུ་དེ་ད། འདིའི་དུས་ཚོད་དེ་ལ་རྐང་པ་དེ་འདུག་སེ་ཟིན་ར་ཨེ་འདྲ་བྱེད་བསྡད་ད། ད་བཙོག་པ་བཏང་ཚར་ཞིག་དེ། བཏང་ནས་གོས་ཐུང་སྒང་ལ་བཀོད་ཚར་ད། ད་འདི་སྤུ་གུ་ཆུང་ཆུང་ཚང་མ་རེད་ད། ཟླ་བ། སྤུ་གུ་སྐྱེས་ཚར་སྐབས་ཁོ་ཚོ་གི་བཙོག་པ་དེ་ཚོ་ཚང་མ་དུག་ལོག་སྒང་ལ་འགོས་འགྲོ་གི་ད། ང་ཚོ་འདི་ཚང་མ་དཀྲུག་ད། ད་བཀྲུ་ཡ་ར། ཨེ་འདྲ་བཞིན་སྒུག་ད་ཁྱོད་ཚོ་གི་ནི་སྤུ་གུ་བཙོག་པ་དཔེ་ཡག་པོ་བཏང་གི་རེད། དེ། ཁྱོད་ཚོ་སྐད་གོ་གི་ཡོད་མེད་ན་ཧ་གོ་མ་སོང་། ཁོ་གི་ད་ལྟ་བཏང་བསྡད་ཤག་ཡ། ཁྱེད་བཙོག་པ་བཏང་བསྡད་ཡིན་པས། དཀའ་ལས་རྒྱབ་ལོ། ད་ཁྱོད་དཀའ་ལས་རྒྱག་ཨ། ཁྱོད་དཀའ་ལས་རྒྱག་བསྡད་མི་ཤོག་མ་ར་ག་འདི། སྤུ་གུ་སྐྱེས་ཚར་སྐབས་ལ་ད་འདྲ་བྱས་ཡོད་རྒྱུ་མ་རེད་ད་སྤུ་གུ། སྐྱེས་ཚར་སྐབས་ལ་ད་ཁོང་ཚོ་ད་ལྟ་མགོ་དེ་ཡང་བཀྱག་ཐུབ་མ་ར་བྱས་ཙང་། ད་ཁོ་འགྲོ་ཡིན་ན་ཟླ་བ་བཞི་པ་རེད། ཟླ་བ་བཞི་པ་རྫོགས་འགྲོ་ཡོད་རེད་ད། བཞི་པ་རྫོགས་ཡ་ལ་ཉི་མ་ལྔ་ཙམ་འདུག་དེ་རྗེས་ནས་ཟླ་བ་ལྔ་པ་འགོ་བཙུགས་ར། འོ་དེ་ཨེ་འདྲ་ཞིག་ད་བཙོག་པ་དཔེ་ཡག་པོ་བཏང་གི་རེད་དེ། བཙོག་པ་བཏང་དང་བཏང་མ་ཟད་དུག་ལོག་སྒང་ལ་བཀོད་ཤག་ད་བཙོག་པ་བཏང་ཚར་ཡིན་པས། བྱས་ཙང་ཨ་མ་དེ་ཚོ་མ་ཤེས་མཁན་དེ་ཚོ་ལ་ངས་ཊེག་ནིག་ཅིག་སྟོན་ཡིན། སྤུ་གུ་བཙོག་པ་སྒུག་སྟངས་ཡ། ད་མང་ཆེ་ད་ཤེས་ཀྱི་རྒྱུ་རེད་ནས་མ་ཤེས་རྒྱུ་དེ་ཚོ་ལ་ཡང་ཕན་ཐོགས་ན་བསམ་ས། ཡང་རྦད་དེ་འདྲ་ཡང་ཤུགས་ཆེན་པོ་བརྩི་མ་ཤག་ལོ། དེ་ཆུང་ཆུང་ཤུགས་སོ་སོ་གི་ཚད་གཞི་ད་ཧ་གོ་ར་སོ་སོ་གི་སྤུ་གུ་ར་ད། འདྲ་བྱེད་ཟིན་ད། ལོ་རྗེས་གདོང་པ་བཀྲུ་ཚང་མ་ཚར་ར་ཆེ། ཚར་ར། ར་ག་འདི། ད་ང་ནི་ཉི་མ་ས་གདན་ག་ཅིག་ཟིན་དེ་ཡ། དེ་གདན་སྤུ་རང་ག་ཅིག་གདན་གདན་ག་དེ་ཡིན་ཁོ་ཚོ། གདན་ག་དེ་སྙེ་ཞིང་ཁོ་ཚོ་རྐང་པ་ལག་པ་དེ་ཚོ་འགུལ་སྐྱོད་རྒྱབ་ཕྱི་གི་དང་སོ་སོ་སྒོ་རྒྱག་དང་དང་དང་དེ་ཚོ་ལ། ཁོ་ཚོ་གདན་ག་དེ་སྟེང་རང་དེ་ཉལ་པ་དེ་དེ་སྟེང་རང་ང་རང་དེ་མཉམ་དེ་ཉལ་དེ་ཡ་ར་ག་འདི། ད་ཁ་ལག་བཟོས་ཡིན་པ་ཉིན་གུང་ཁ་ལག་ཡ། ཉིན་གུང་ལ་ན་དགོང་དག་ཁ་ལག་དང་མཉམ་དུ་རེད་ཡ། ཨ་ནི་ཉིན་གུང་ད་སྤུ་གུ་སློབ་གྲྭ་ལ་ཁ་ལག་ཟ་ནས་སླེབས་ཡོད་རེད་ཡ། ད་རྡོག་རྡོག་དགོང་དག་ཁ་ལག་རེད། ཁོ་ཚོ་ད་ཉིན་གུང་ཁ་ལག་སློབ་གྲྭར་ཟ་བ་ར། ད་ང་ཉིན་གུང་དང་དགོང་དག་གཉིས་མཉམ་དུ་འགྲོ་རེད། ཉིན་གུང་ང་ཁ་ལག་བཟོས་མེད་ཡ། དེ་ཤིང་ཏོག་འདྲ་བོ་དང་ཅིག་སྟབས་བདེ་བོ་དེ་འདྲ་ཟ་བཞག་ཡ། ཨ་ནི་དགོང་དག་ཐུག་པ་བཟོས་ཡིན། དེ་ང་ལ་བུ་ལེན་དེ་ཡ། ཨ་ནི་མཉམ་དུ་ཨེ་པལ་ཅིག་ཟ་ཡ། ཚེ་སྡུག་གི་སྡུག་གི་ཨེ་པལ་ཟ་གི་ཟ། ད་ཁ་ལག་འདི་བཟོས་ཚར་ཡིན་པ། ཁ་ལག་འདི་ཐུག་པ། ཧེལ་ཐི་ཕུཌ་རེད་ད། ཧེལ་ཐི། པ་ལག་དང་ཤ་དང་ལ་བུ་དང་ཆེ་ཨ་ལུ་ཆེ་སྤྲེལ་མ་རེད། ཨ་ནི་ཁོ་གི་ཁོ་སློབ་གྲྭ་ནས་ཚུར་ཁྲིད་ནས་སླེབས་ཚར་ས་དེ། ད་ཉི་མ་དེ་འདྲ་མགྱོགས་པོ་རྫོགས་ད། ཉི་མ་ལ་དེ་འདྲ་རྫོགས་ཚར་དེ། ཁྱོད་ག་རེ་ཟ་ཡོད། ཤ་དང་ཀེ་ལ་རེད། ད་སྙིང་རྗེ་ཉི་མ་རྟག་པར་སློབ་གྲྭ་ནས་ཚུར་སླེབས་ར་ཤིང་ཏོག་སྤྲད་ཡོད། སྤུ་གུ་ལ་ནང་ལ་ཤིང་ཏོག་སྤྲད་ཡོད་ར། ཉིན་གུང་ཉི་མ་རྟག་པར་ཤིང་ཏོག་སྤྲད་ཡོད་ད། ཁོ་ར་ཁོ་ར་ཟ་ཡ་ལས་མ། ཟ་ཡ་ཟ། ཀེ་ལ་ད་དེ་རེད་ཤོ། ཨ་ནི་བུ་མོ་ཆེ་ཡ་དེ་ལེན་ག་འགྲོ་ཡོད་རེད། དེ་ཁོ་ང་རྔན་པ་ཞིག་གིན་རེད་ཤི་དེ། དེ་རྔན་པ་གིན་རེད། དེ་སློབ་གྲྭ་ལ་ལེན་ག་ལེན་པ། སློབ་གྲྭ་འདི་ལེར་དེ་ལ་ཤ་བེ་ཙ་ལ། ད་ང་སློབ་གྲྭ་ལ་ལེན་ག་ལེན་ཡིན་ཁོ་ཡ། ད་ཡང་ཁྱོད་ལ་ཟ་ཡ་སྤྲད་འོ་རེད། ཟ་ཡ་ཅིག་ཁྱེར་ད། ངས་སྤྲད་འོ་དེ་དེ་ཨ་མིག་བཙུམ། ལག་པ་ཟས། བཙུགས་དེ་བཙུགས་དེ། ག་རེ། སྟོན་ད་ཁོ། འདི་རེད། ད་ཟ། སློབ་གྲྭ་སྐྱིད་པོ་བྱུང་ཟེར། ད་ཤོག་ནང་ལ་སླེབས་ས་དེ་ང་ཚོ་གི་ཁང་པ་བ་དེ་འདི་ཆེ་ཞིག་ག་རེ། ཤིང་ཏོག་ཅིག་བཙུགས་ཤིག་དེ་ཁི་རི་སི་མ་སི་ག་ཅིག་ཁ་ཅིག་ཁྱོད་གཉིས་དེབ་ལྟ་གི་ཡོད། ཁོ་གཉིས་དེབ་ཞིག་ལྟ་གི་ཡོད་ད་ར། སྒྲུང་བཤད་ད། སྒྲུང་འདི་བཤད་ད། འདི་ག་རེ་སྒྲུང་བཤད་ད། ཚེ་ལ་ལ་སྒྲུང་བཤད་ད། ག་ཡི་དེ། འདི། འདི་ག་རེ་སི་ཏི། སི་ཏི་ལ་ན། ད་པ་པ་ལས་ཀ་འགྲོ་གི་ཡིན་ལ་སོ། བཱའི་བཱའི་བྱེད། པ་པ་བཱའི་བཱའི་བྱེད། དེ་ལ་སྤོ་བྱེད་པས། བཱའི་བཱའི་བྱེད། ང་འགྲོ་གི་ད་དེ་ལ། པ་པ་འགྲོ་གི་ཡིན་ལ་ས་སེམས་པ་སྐྱོ་བོ་ད། སྤོ་བོ་བྱེད། སྤོ་བོ་བྱེད། ད་ཁོ་གཉིས་སྙིང་རྗེ་ཟ་ཟླ་བ་ནས་གཟའ་པ་སངས་བར་དུ་ལྟད་མོ་ལྟ་གོ་མ་རེད། ད་སློབ་གྲྭ་འགྲོ་གོ་ར། མ་མ། དེབ་འགྲོ་ད། ཁོ་རང་གཉིས་རྩེད་མོ་འགྲོ་རྩེ་རི་མོ་བྲིས་བསྡད་གོ་ར། ད་དེ་བཞིན་རི་མོ། ནི་གཟའ་སྤེན་པ་དང་ཉི་མ་ལ་ནི་ངས་ཆུ་ཚོད་བའི། ཆུ་ཚོད་1་2་ངས་ལྟད་མོ་སྟོན་བཞག་ཡ། ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་འགྲོ་ཡ། ལྟད་མོ་སྟོན་བཞག་ཡ། ཨ་ནི་མཚམས་མཚམས་སློབ་གྲྭ་གུང་སེང་ལ་ཡང་ཆུ་ཚོད་ཕྱེད་ཀ་སྐར་མ་45་འགྲོ་ལྟད་མོ་དེ་ཚོ་སྟོན་གི་ཡ། ཊི་ཝི་ནང་ལ་སྟོན་གི་ཡ། ཕོན་ནང་ལ་ད་སྟོན་གི་མེད་ད། ཕོན་ནང་སྟོན་ར་མིག་འཕྲོ་བརླག་འགྲོ་ད། སྤུ་གུ་ཚོ་ལྟད་མོ་མང་པོ་ལྟ་བྱེད་ན་དེ་སྤུ་གུ་ལྟད་མོ་ལྟ་ཡ་མང་དྲགས་ན་ཡག་པོ་མི་འདུག་བྱས་ཙང་། གཞན་དག་ནང་ལ་ཉི་མ་རྟག་པར་ཁོ་གཉིས་དེབ་ལྟ་རྩེད་མོ་རྩེ་ཁོ་རང་གཉིས་ཅིག་བྱེད་དེ་རེད་ཡ། སློབ་གྲྭ་འགྲོ་དུས། འོ་དེ་འདྲ་རེད། ཨ་ནི་ང་ད་ལྟ་ཁ་ལག་ཟ་བསྡད་ཡོད། ད་དགོང་དག་ཁ་ལག་ཟ་བསྡད་ཡོད། ཐུག་པ་ཡ་ས་ད་གིན་ནི་ཟ་ཚར་ཡོད་པ་དེ་རྒྱ་ཡ་དྲི་མ་བྱས་ཤག་ཨོ་ད་ཁ་ལག་ཁོ་གཉིས་གཉིས་ལ་ཁ་ལག་སྤྲད་ཚར། སོ་གདོང་པ་འཁྲུ་ཚང་མ་ཕྱིས་ཚར་ཡིན་པ། ཨ་ནི་དགོང་དག་ཆུ་ཚོད་9་པ་ཟིན་ཚར་ཤག་ར། ཨ་ནི་ད་ཁོ་གཉིས་མར་གཉིད་བཞག་ཡིན། ནམ་རྒྱུན་ངས་ཁོ་གཉིས་ཆུ་ཚོད་9་པ་ལ་གཉིད་ཡོད་ས་སློབ་གྲྭ་འགྲོ་དུས་ཙམ་པ། སློབ་གྲྭ་གུང་སེང་ཡིན་དུས་ཨ་ནི་ཆུ་ཚོད་10་པ་11་12་དུ་གཉིད་བཞག་ཡིན། དེ་ལྷོད་ལྷོད་གཉིད་ཡོད། འོ་དེ་ཡིན་ཆུ་ཚོད་9་པ་ལ་ངས་ཉི་མ་རྟག་པར་ཁོ་གཉིས་གཉིད་བཞག་གི་ཡོད། སློབ་གྲྭ་འགྲོ་དུས་ཙམ་པ། ད་ཁྱོད་གཉིས་ཉལ་ཉལ་བྱེད་ཡ་ར། ད་ཉལ་ཉལ་བྱེད་ཨ། ཉལ་ཉལ་ཡག་པོ་བྱེད་ཡ་རེད་ད། ཧ་གོ་སོང་ཡ། ཁོ་ཉེ་ཉེ་བྱེད། ཁྱོད་འདི་བྱེད་ཤེས་ཀྱི་ཡོད། ཁོ་བྱེད་ཡ། བྱེད། ཡ། ཡ། I love you. ཨ་ཅག་བྱེད་ཡ། ཡ། ག་རེ་འདི་ག་རེ། I love you. ཕར་ལྟ་ནི་ལབ། ག་འདྲ་བྱེད་དགོས། I love you. ཚེ་ལ་ག་འདྲ་བྱེད་དགོས། I love you. མ་གུ་གུ་བྱིན་ལབ། ག་འདྲ་བྱེད་དགོས་རེད། I love you. I love you. འོ་འདི་རེད། རྙེད་ཚར་ཡིན་པ་དེ། ཚེ་ལ་ཉན་ཉན་བྱེད་ཨ། Bye bye. I love you. གཟིམ་འཇག་གནང་གོ། སུ་ཡག་པོ་ཉན་ན་ང་སང་ཉིན་ཅོག་ལེ་སྤྲད་ཡིན་ད། ཧ་གོ་སེ། སུ་ཡག་པོ་མ་ཉན་ན་འདི་སྤྲད་མེད་ད། གཟིམ་འཇག་གནང་གོ། ད་ཉན་ཉན་བྱེད་ལོ། ཨོ་ད་སྤུ་གུ་རྙེད་ཚར། ཚང་མ་བྱེད་ཚར་ཡིན་པ། ད་ང་སོ་གདོང་ཅིག་འཁྲུ་ཡིན་པ། སོ་གདོང་པ་འཁྲུ། ཨ་ནི་སྤུ་གུ་ཆུང་བ་དེ་གདོང་པ་དེ་ཚང་མ་བཀྲུ་ཚར་ནས་ཁོ་ལ་འོ་མ་གཅིག་པོ་སྤྲད་ནི་རྙེད་བཞག་ཡིན། འོ་དེ་འདྲ་རེད། ཨ་ནི་ཆུ་ཚོད་10་པ་ཟིན་འགྲོ་ཅིག་འདུག་ཁོ་གཉིས་ཆུ་ཚོད་9་པ་ནས་མར་རྙེད་ཚར་ཡིན་པ། ཨ་ནི་འོ་དེ་འདྲ་རེད། ད་ནམ་རྒྱུན་ནས་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ད་སོ་སོ་གི་ནམ་རྒྱུན་གྱི་ཕྱི་དེ་ཡ་ཆོས་རང་དེ་ད་ག་རང་རེད། ད་སྤྱིར་བཏང་བྱས་ན་སོ་སོ་སྤུ་གུ་ཡོད་རྒྱུ་ཡིན་ན་སྤུ་གུ་ལ་དུས་ཚོད་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་ཁ་ལག་ཟ་ཡ་དུས་ཚོད། ཉལ་ཡ་དུས་ཚོད། ཁོ་རང་ཚོ་ཕྱི་ལོགས་ལ་ཁྲིད་ཡ། ལྟད་མོ་ལྟ་ཡ་འགྲོ་གི་དང་། སྤུ་གུ་ལ་དུས་ཚོད་བཟོས་བྱས་ན་ཨ་ནི་སྤུ་གུ་ག་ལེ་ག་ལེ་ཤེས་འགྲོ་གི་འདུག་ཨ་ནི་སྤུ་གུ་ལ་འདི་བྱེད་འདི་བྱེད་འདི་བྱེད་ལབ་དགོས་མི་འདུག་ཁོ་རང་ཚོ་གིས་འདི་ཡིན་ཤག་བརྩིས་ནས། ཨ་ནི་འདི་ནེག་སི་ཊི་འདི་ཡིན་ཤག་བརྩིས་ནས། ད་འདི་རྗེས་ལ་ག་རེ་ག་རེ་བྱེད་དགོས་མིན་ཁོ་རང་ཚོ་ཧ་གོ་འགྲོ་གི་འདུག་ཨ་ནི་ཁོ་རང་ཚོ་བྱེད་འགྲོ་གི་འདུག་ཨ་ནི་ང་ཚོ་གིས་ལབ་མི་དགོས་པ་བྱེད། འོ་དེ་འདྲ་རོ་བཟོས་ན་ཡག་པོ་འདུག་ད་སྤྱིར་བཏང་བྱས་ན་ང་རང་འདྲ་ཆ་བཞག་ན་སྔོན་མ་སློབ་གྲྭ་གི་དུས་ཚོད་ལ་ཨ་ནི་ཅིག་ཁ་ལག་ཟ་ཡ་དུས་ཚོད་དང་ཞལ་འདོན་སྐྱོར་ཡ་དང་འཛིན་གྲྭ་འགྲོ་བསྡད་ཡ་ལ་དེ་ཚོ་ང་ཡག་པོ་ཅིག་མེད། ཁ་ལག་ཟ་ཡ་དུས་ཚོད་ད་ལེ་ཊི་ཞེ་པོ་བྱས་ཡོད་ར། འཛིན་གྲྭ་འགྲོ་ཡ་དུས་ཚོད་ལ་ཡང་མཚམས་མཚམས་ཚོགས་ཐེངས་དེ་ཚོ་ཞེ་པོ་གཡོལ་བཞག་ཡོད། ཨ་ནི་ཡང་ཞལ་འདོན་སྐྱོར་ཡ་དུས་ཚོད་ལ་ད་ཞལ་འདོན་འགྲོ་རོགས་མ་བྱེད་ནད་པ་ཞེ་པོ་རང་ཉིད་ཡོད། ད་ང་ཚོ་འཛིན་གྲྭ་སྤུ་གུ་མང་ཆེ་ད་འཁྲབ་ཏུ་འགྲོ་རེད། དེ་དུས་འཛིན་གྲྭ་དང་པོ་ནས་10་པ་བར་དུ་ཡ། སྣང་བ་སྐྱིད་པོ་ཞེ་པོ་རག་དེ་དུས་ང་ཚོ་ཁ་ལ་སེམས་ཁྲལ་མེད་རྒྱུ། དཀའ་ངལ་མེད་རྒྱུ། ག་རེ་བྱེད་སྙིང་འདོད་ན་བྱེད་ཤེས་ཡ། དེ་སྒང་ལ་ང་རང་ཨོར་ཏོམ་ཚ་བོ་ཞེ་པོ་ཡ། ད་སོ་སོ་ལ་སྤུ་གུ་ཅིག་སྐྱེས་ཚར་དུས་སྔོན་མ་གི་སྤུ་གུ་མེད་པའི་གི་གཤིས་ཀ་ཅིག་ར། འོ་འདི་རྦད་ཅན་ཆགས་འདུག་ཡང་རྦད་ལྡོག་ཕྱོགས་ལ་འགྱུར་བཞག་འདུག་སྔོན་མ་གི་མ་བྱེད་རྒྱུ་ཚང་མ་སྤུ་གུ་སྐྱེས་ཚར་ར། ད་ཚང་མ་བྱེད་དགོས་ཆགས་འདུག་འོ་འདི་གི་ནི་འོ་དེ་འདྲ་རེད་ཤག་ད་སྤྱིར་བཏང་བྱས་ན་སྤུ་གུ་ཨ་མ་སུ་འདྲ་བྱས་ན་ལས་སོ་སོ་གི་སྤུ་གུ་ཚང་མ་ལ་བརྩེ་བ་ཡོད་ར། ཨ་ནི་ལྟ་སྟངས་ལོགས་ཀ་རེ་མི་ཤེས་བྱས་ན། སོ་སོ་ངོས་ནས་ཨ་མ་སུ་འདྲ་བྱས་ན་སོ་སོ་ངོས་ནས་སྤུ་གུ་ལ་གང་དྲག་དྲག་བྱེད་རེད། འོ་དེ་འདྲ་འགྲོ་རེད། ཨ་ནི་ངའི་བརྙན་ཐུང་འདི་ཁྱོད་ཚོ་ལ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གང་མང་མང་འབྲི་རོགས་གྱིས། ཨ་ནི་བརྙན་ཐུང་འདི་ཏོག་ཙམ་ཉོབ་ཏོ་འདྲ་ཆགས། ལྟད་མོ་ཆེན་པོ་མ་བྱུང་ན་ནི་དགོངས་དག་ལབ་ཡིན། འོ་དེ་འདྲ་ཡིན། ཚང་མ་ལ་གཟིམ་འཇག་གནང་གོ། ད་དགོང་དག་ཡིན་ངེས་དེ་ཚོ་ལ་གཟིམ་འཇག་གནང་གོ། ཉིན་གུང་བདེ་ལེགས། ཉིན་གུང་དེ་ཚོ་ཡིན་ན་ཉིན་གུང་བདེ་ལེགས། ཞོགས་ཀས་ལྟ་དགོས་ན་ཨ་ནི་ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བཱའི་བཱའི། གཟིམ་འཇག་གནང་གོ། ལའིཀ་ཤེར་སབ་སི་ཀ་རའིབ་ཚེ་རིང་།